རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་2023ལོ་རྒྱ་ནག་གཞུང་གིས་བོད་ནང་ལ་ལག་ལེན་བསྟར་བའི་དམ་དྲག་ཆེ་བའི་སྲིད་ཇུས་ཁག་དང་། བོད་མི་རིགས་ཀྱི་ངོ་བོ་བཙན་བསྒྱུར། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་གནས་སྟངས་སོགས་ལ་བསྐྱར་ཞིབ་ཀྱིས་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཉམས་ཞིབ་པ་ཆོས་སྐྱོང་ཚེ་དབང་རྡོ་རྗེ་ལགས་དང་། དེ་ག་ནང་བཞིན་བོད་ཀྱི་དུས་བབ་ཚགས་པར་གྱི་རྩོམ་སྒྲིག་པ་པད་མ་མཚོ་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་ད་པད་མ་མཚོ་ལགས། ད་བོད་ཀྱི་དུས་བབ་ཚགས་པར་ལ་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་ཀྱི་ཚགས་པར་ཆེ་ཤོས་དང་། དེ་ནས་ལྷག་པར་དུ་བོད་ནང་གི་ད་གནས་ཚུལ་དེ་ཚོ་ཕྱི་ལོགས་འགྲེམས་མཁན་བྱེད་མཁན་གཙོ་བོ་གཅིག་རེད། ད་ཁྱེད་རང་རྩོམ་སྒྲིག་པ་གཅིག་གི་ངོས་ནས་ཅིག་བལྟས་པ་ཡིན་ན་2023ལོ་དེ་ཅིག་བོད་ནང་ལོགས་ད་གནས་ཚུལ་ཚབས་ཆེ་ཤོས་ཟེར་ན་རེད། ཅིག་ད་ཛ་དྲག་ཤོས་ར་མ་སོང་ན་ག་རེ་ག་རེ་བྱུང་འདུག། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཀུན་གླེང་ལེ་ཚན་ལ་གཟིགས་མཁན་གྱི་ཨ་ནི་བོད་ཕྱི་ནང་གི་གཟིགས་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ཐོག་མ་དེ་ད་གསར་འགོད་པ་ཅིག་གི་ངོས་ནས་ལྟ་བསྡད་པ་ཡིན་ན། འདས་པའི་གི་ལོ་གཅིག་གི་ནང་ལོགས་ལ་ཡང་ད་བོད་ནང་གི་གནས་སྟངས་དེ་ག་འདྲ་ཅིག་ཆགས་འདུག་ཟེར་ཡོང་དུས། ཨ་ནི་ཅིག་དངོས་གནས་ཀྱི་2022ལས་ལྷག་ག་གི་ཨ་ནི་ཅིག་གང་ས་ཅི་ཐད་ནས་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་གྱི་ཨ་ནི་ཅིག་མི་རིགས་ཀྱི་ངོ་བོ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཆབ་སྲིད་ཀྱི་རང་དབང་། ད་གང་གི་ཆ་ནས་ནས་ཅིག་ཧ་ཅང་གི་ཉམས་རྒུད། ཇེ་སྡུག་ཇེ་ཞན་དུ་འགྲོ་གི་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལ། དེའི་ནང་ནས་ཀྱང་ལྷག་པར་དུ་ཨ་ནི་ཅིག་ད་ཅིག་དཔེ་བཞག་ན་ཨ་རིའི་གི་རང་དབང་ཁང་པ་གི་ལོ་འཁོར་དེའི་གི་ཅིག་ལས་བསྡོམས་དང་སྙན་ཐོ་དེ་ཚོ་ལྟ་ཡོང་བ་ཡིན་ན། ཨ་ནི་ཅིག་བོད་ནང་གི་ཨ་ནི་ཅིག་ཆོས་དད་རང་དབང་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་ཅིག་ཆགས་ཡོད་པ་དང་། དེ་ག་ནང་བཞིན་གྱི་ཨ་ནི་ཅིག་བོད་ནང་གི་སྐད་ཡིག་གི་རང་དབང་། ཨ་ནི་ཅིག་རིག་གཞུང་དེའི་གི་ཐོག་ལ་ཡང་རྒྱ་ནག་གཞུང་གི་ངོས་ནས་ཅིག་སྲིད་ཇུས་ལྡན་པའི་ཐོག་ནས་ཨ་ནི་ཅིག་བཙན་གནོན་དང་མི་རིགས་རྩ་མེད་གཏོང་བ་གི་སྲིད་ཇུས་ལག་བསྟར་བྱས་དང་བྱེད་བཞིན་པའི་གནས་སྟངས་དེ་ཧ་ཅང་གི་གསལ་བོ་ཅིག་རེད་ལ། འདི་ད་ཅིག་ལོ་འདིའི་གི་ནང་གི་ཧ་ཅང་གི་ཛ་དྲག་ཤོས་གནད་དོན་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་ལ། ལགས་སོ། ད་ནི་ཚེ་དབང་རྡོ་རྗེ་ལགས། ད་ལྟ་གོང་དུ་པད་མ་མཚོ་ལགས་ཀྱིས་ད་ཅིག་ས་བཅད་བཀྲམ་མ་སོང་ན་མང་པོ་ཅིག་བཀྲམ་སོང་། ད་དེ་འདྲ་ན་ང་ཚོས་དོན་ཚན་རེ་རེ་བྱས་ཅིག་ཡོང་པ་ཡིན་ན། ད་2023ལོ་ཆ་བཞག་པ་ཡིན་ན་ཅིག་རྒྱ་ནག་གཞུང་གི་ཤུགས་རྒྱག་ས་གཙོ་བོ་དེ་ད་བོད་མི་རིགས་ཀྱི་ངོ་བོ་དེ་བཙན་བསྒྱུར་བྱེད་ཡ་དང་། ཨ་ནི་བོད་པ་ཚོ་ཨ་ནི་རྒྱ་མི་རིགས་ཀྱི་འདུ་ཤེས་ཡོང་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཤུགས་བརྒྱབ་སོང་བསམ་གྱི་འདུག། ད་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་རྒྱ་ནག་གཞུང་གི་བོད་མི་རིགས་ཀྱི་ངོ་བོ་བཙན་བསྒྱུར་དང་། དེ་ནས་བོད་པ་ཚོ་ཅིག་རྒྱ་ནག་པའི་འདུ་ཤེས་ཡོང་ཐབས་འདི་ལ་སྲིད་ཇུས་འདི་ལ་ཅིག་གྲུབ་འབྲས་ག་ཚོད་ར་ཅིག་ཐོན་སོང་བསམ་གྱི་འདུག། ལགས་རེད་ལགས། ད་རྒྱུ་འབྲས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་ད་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ཅིག་སྲིད་ཇུས་ལག་བསྟར་འདྲ་མ་འདྲ་ཅིག་དེ་ཁོང་ཚོས་སྤེལ་ཡོད་རེད། ཡིན་པ་ཡིན་ནའི་ད་རྒྱུ་འབྲས་འདི་བྱས་ཐོན་པ་ད་ལྟ་བར་དུ་དམིགས་བསལ་གྱི་སྟོན་ཡ་མེད་བསྡད་པ་ཆགས་བསྡད་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་མུ་མཐུད་ནས་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་དྲག་པོའི་སྲིད་ཇུས་ལག་ལེན་བསྟར་བསྡད་འདུག་ཨ། འདི་ཅིག་ཆགས་བསྡད་འདུག་ཨ། ད་འདི་དེ་ན་མ་ཅིག་མགྱོགས་པོ་མགྱོགས་པོ་མ་ཞུས་པ་ཡིན་པ་ཡིན་ན། ད་ཅིག་2016 དམིགས་བསལ་གྱི་ད་ལྟ་2020ལོ་ལ་ཡ་ད་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་བཞུགས་མོལ་ཚོགས་འདུའི་ནང་ལོགས་ལ་ཡ་ད་གཏན་འབེབས་བྱེད་ཕྱོགས་ཀྱི་ད་སྲིད་ཇུས་དེ་ཚོ་ད་ལྟའི་ཆ་ལ་ཡ་ད་མུ་མཐུད་ནས་ཨ་ནི་བོད་ནང་ལོགས་ལ་ཡ་ལག་བསྟར་བྱས་ཏེ་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཉེ་ཆར་ད་ལྟ་དེ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་རྒྱབ་ཤ་དཀར་པོའི་སྙན་ཐོ་ཅིག་བཏོན་ཡོད་རེད། རྒྱབ་ཤ་དཀར་པོའི་སྙན་ཐོ་འདི་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ག་རེ་བཤད་ཀྱི་ཡོད་རེད་ལབ་དུས་ཙམ་པ། རྒྱབ་ཤ་དཀར་པོ་འདི་བརྒྱུད་ནས་ད་ལྟ་བར་དུ་ཨ་ནི་ད་འདས་པའི་ལོ་10ལབ་ན་འགྲིག་གི་འདུག། འདས་པའི་ལོ་10ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་འཛུགས་སྐྲུན་རྣམ་གྲངས་རེད། ད་ག་ནང་བཞིན་གྱི་སྲིད་ཇུས་ལག་བསྟར་འདྲ་མ་འདྲ་སྤེལ་རྒྱུ་འདི་ཨ་ནི་རྒྱུ་འབྲས་ཨ་ནི་ཐོན་པའི་གི་རྣམ་པ་གི་ཐོག་ནས་ཨ་ནི་རྒྱབ་ཤ་དཀར་པོ་གི་ཨ་ནི་ཅིག་ད་ལན་འདེབས་ལབ་ན་མི་འདུག། གང་ལྟར་རྒྱབ་ཤ་དཀར་པོ་འདི་ཨ་ནི་རྒྱ་ནག་གཞུང་གིས་འདུག་སེ་ནས་བཏོན་པ་ཆགས་བསྡད་ཡོད་རེད། ད་འདི་རྒྱ་ནག་གཞུང་གི་ཨ་ནི་བཤད་སྟངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་དོན་དམ་པའི་ཐོག་ལ་བསམ་བློ་བཏང་བ་ཡིན་པ་ཡིན་ན། འདི་རྒྱ་ནག་གཞུང་གི་གྲངས་ཐོ་ཙམ་རེད་མ་གཏོགས་ཅིག་གི་ཨ་ནི་ཅིག་དོན་དམ་པའི་ཐོག་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡོད་མཁན་གྱི་ཨ་ནི་བོད་པ་ཚོ་གི་ཨ་ནི་སེམས་ཤུགས་ཨ་ནི་མུ་མཐུད་ནས་ཨ་ནི་གནས་བསྡད་ཀྱི་ཡོད་པ། གཟུགས་པོ་བོད་ལ་ཡོད་པ་ཡིན་པ་ཡིན་ནའི་ལས་སེམས་པ་དེ་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཡོད་བསྡད་པ་དེ་གསལ་པོ་གསལ་རྐྱང་ཡིན་པའི་གི་ཐོག་ནས། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་བོད་ནང་ལ་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་འདི་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་སེམས་འཚབ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ ཨ་ནི་ད་ཅིག་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་རེད། ད་ག་ནང་བཞིན་བདུན་པ་ནང་ལོགས་ལ་ཡ་ད་ཡང་སེ་ཡང་སེ་ཨ་ནི་བཤད་བསྡད་ཡ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་རྒྱལ་ཁབ་སྐྱོང་བ་ལ་ཡ་མཐའ་མཚམས་སྐྱོང་དགོས་འདུག་མཐའ་མཚམས་སྐྱོང་བ་ལ་ཡ་བོད་དེ་བརྟན་ལྷིང་དགོས་འདུག་གང་ལྟར་རྒྱ་ནག་གཞུང་གིས་བཤད་ཡ་འདི་ཨ་ནི་བོད་ནང་ལོགས་ལ་ཡ་བརྟན་ལྷིང་ཨ་ནི་ཅིག་མི་འདུག་ཨ་ནི་བརྟན་ལྷིང་འདི་ལ་ཡ་ཨ་ནི་ཁོང་ཚོ་གིས་ཨ་ནི་སེམས་འཚབ་བྱེད་ཡ་དང་བརྟན་ལྷིང་འདི་ལ་ཡ་ཁོང་ཚོ་གིས་དམ་དྲག་བྱེད་ཡ་གི་འདི་སྐད་ཆ་བཤད་ཀྱི་འདུག་བརྟན་ལྷིང་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་ནི་བརྟན་ལྷིང་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡ་ད་ཅིག་ཆོས་དད་ཀྱི་ཨ་ནི་ཐོག་ལ་ཡ་རང་དབང་བཀག་འགོག་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་གོང་དུ་ཞུ་བ་ནང་བཞིན་རེད། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡ་གི་ལས་གཞི་འདི་སོགས་པ་དེ་འདྲས་མང་པོ་ཞེ་པོ་ཅིག་ཨ་ནི་ཁོང་ཚོས་ལག་བསྟར་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ལས་ཨ་ནི་ད་ཅིག་སྲིད་བྱུས་དེ་ཚོ་ད་ལྟ་ལམ་ལྷོང་འགྲོ་གི་མེད་པ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ཁྱེད་ད་ལྟ་གོང་དུ་ཅིག་ཚེ་དབང་རྡོ་རྗེ་ལགས་ད་ལྟ་ད་རྒྱ་ནག་གཞུང་གི་ཡིག་ཆ་དཀར་པོའི་ནང་ཡིན་པ་ཡིན་ན་ཅིག་བོད་ལ་འཛུགས་སྐྲུན་དཔེ་དེ་ཤུགས་ཆེན་པོ་ཅིག་བྱས་པ་ཡིན་ཟེར། རྣམ་གྲངས་འདྲ་དེ་འདྲ་མང་པོ་བཏོན་ཡོང་གི་བཟོ་གི་འདུག་ཏན་ཏན་རེད། རྒྱ་ནག་གཞུང་གིས་ཅིག་བོད་ནང་རྒྱ་ལམ་འཛུགས་སྐྲུན་བྱེད་ཀྱི་འདུག་གནམ་ཐང་འཛུགས་སྐྲུན་གྱི་ཁང་པ་རྒྱག་གི་འདུག་ཡིན་ན་དེ་མཐར་ཐུག་གི་འཛུགས་སྐྲུན་གྱི་གྲུབ་འབྲས་དེ་བོད་པ་ཚོ་ཐོབ་ཀྱི་འདུག་ཡང་རྒྱ་ནག་གི་ཚོང་པ་ཚོ་དང་རྒྱ་ནག་གཞུང་གི་དེ་ཁེ་ཕན་དེ་སུ་ལ་ཐོབ་ཀྱི་འདུག་ལགས་རེད་ལ། ད་ཅིག་འཛུགས་སྐྲུན་དེ་འདྲ་རྣམ་གྲངས་མང་པོ་ཞེ་པོ་ཅིག་ཁོང་ཚོ་གིས་ཨ་ནི་སྤེལ་ཡོད་རེད། ད་འདི་གཙོ་བོ་གིས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་བོད་ནང་ལོགས་ལ་ཡ་ཨ་ནི་བརྟན་ལྷིང་ཅིག་བཟོ་དགོས་ཀྱི་ཡོད་ཡིན་ན་བོད་ནང་ལོགས་ལ་ཡ་འཛུགས་སྐྲུན་ད་ག་ནང་བཞིན་དཔལ་འབྱོར་ཐོག་ནས་ཨ་ནི་ཅིག་རོགས་རམ་ལབ་ན་མི་འདུག་དཔལ་འབྱོར་ཐོག་ནས་ཨ་ནི་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་འཛུགས་སྐྲུན་བྱས་ནས་ཨ་ནི་བོད་པའི་གི་ཨ་ནི་ཅིག་ཁ་བཀག་ཡ་བོད་ནང་ལ་ཡོད་ཀྱི་བོད་པའི་དེ་ཚོ་ཨ་ནི་བསམ་བློ་འགྱུར་བ་བཏང་ཡ་ད་ག་ནང་བཞིན་གྱི་ཁོང་ཚོའི་གི་ཨ་ནི་ཅིག་འདི་འདྲས་ཀྱི་ཐོག་ནས་ཨ་ནི་ཁོང་ཚོའི་གི་བསམ་བློའི་ཁ་ཕྱོགས་དེ་ཨ་ནི་འགྱུར་བ་བཏང་ཡ་གི་ཐབས་ཤེས་ཞེ་པོ་བྱས་ཡོད་རེད། འདི་བྱས་པའི་གི་ཐོག་ནས་ཁོང་ཚོས་གི་ལམ་ཁ་བརྒྱབ་ཡོད་རེད། ད་ག་ནང་བཞིན་གནམ་ཐང་བརྒྱབ་ཡོད་རེད། ཨ་ནི་རི་ལི་ལྕགས་ཟམ་བརྒྱབ་ཡོད་རེད། འདི་དང་འདི་བཞིན་གྱི་ཨ་ནི་ཅིག་གཏེར་ཁ་སྔོག་ཡ་དང་ལ་སོགས་པ་གི་དེ་འདྲས་ཀྱི་འཛུགས་སྐྲུན་རྣམ་གྲངས་ཞེ་པོ་ཅིག་བཏོན་ཡོད་རེད། དེ་ཡིན་མིན་ཡིན་ནའི་ལས་མཐའ་མའི་གི་ཨ་ནི་ཁེ་བཟང་རག་ཡ་འདི་ཨ་ནི་བོད་ནང་ལོགས་ལ་ཡ་བསྡད་མཁན་བོད་པ་ཚོ་ལ་ཡ་ཁེ་བཟང་རག་མེད་པ་འདི་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། འདི་ག་འདྲས་བྱས་ནས་གསལ་པོ་རེད་ཞུས་པ་ཡིན་པ་ཡིན་ན། དཔེ་མཚོན་ཞུས་པ་ཡིན་པ་ཡིན་ན། ད་ཅིག་འཛུགས་སྐྲུན་རྣམ་གྲངས་འདི་ཚོ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ཨིན་ཇི་ནང་ཞུས་པ་ཡིན་པ་ནི་vocational training་ཞེས་ཞུ་གི་འདུག་བ་ལ། ད་འདི་གང་ལྟར་འདི་འདྲས་ཡིན་པ་ཆ་བཞག་ནས་ལས་ཅིག་ད་བོད་ནང་ལོགས་ལ་ཡ་འབྲོག་པ་རེད། ད་ག་ནང་བཞིན་ཞིང་པ་འདི་ཚོ་གི་ཨ་ནི་ཅིག་vocational training་ནང་ལོགས་ལ་ཡ་ཨ་ནི་བཏང་ཡག་གི་ཨ་ནི་ལས་གཞི་འདི་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་འགོ་བཙུགས་ནས་ཨ་ནི་འབྲོག་པ་ནས་ཨ་ནི་ཅིག་མར་གནས་སྤོས་བཏང་ཡག་ད་ག་ནང་བཞིན་གྱི་ཞིང་པ་ཁག་ལ་ཡ་ད་ཞིང་ལས་འདེབས་ལས་བྱེད་མཁན་གྱི་ཚོ་བ་འདི་ཚོ་གི་ཨ་ནི་ཐོག་ནས་ཚུར་གནས་སྤོས་བཏང་ནས་ཨ་ནི་ཅིག་vocational training་འདི་ཚོ་ནང་ལོགས་ལ་ཡ་བཏང་གི་འདུག་བ་ལ། ད་དངོས་གནས་དྲང་གནས་ཀྱི་ད་ཅིག་རྒྱ་ནག་གི་ཁ་ཚ་དགོས་གཏུགས་ཀྱི་སེམས་རྩ་འཁོལ་པོའི་ཐོག་ནས་ཨ་ནི་བོད་མི་མང་གི་བདེ་སྡུག་ལ་བལྟ་གི་ཡོད་པ་ཡིན་ན། ཨ་ནི་vocational training་ལ་སོགས་པ་གི་ཨ་ནི་འདི་ཚོ་རིགས་དེ་ཨ་ནི་ལའོ། ལག་ཤེས། འདི་ཚོ་རིགས་དེ་ཨ་ནི་ཅིག་བོད་ནང་ལོགས་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ད་བོད་ནང་ལོགས་ལ་ཡ་ཨ་ནི་ཅིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་འདི་ཚོ་ཚང་མ་ལོག་ཨ་ནི་རྒྱ་ནག་གི་ཨ་ནི་རྒྱལ་ས་ཆེན་པོ་ཆེན་པོ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་ཕར་བཏང་ནས་ཨ་ནི་ཁོང་ཚོའི་ནང་ལོགས་ལ་ཡ་ད་ཅིག་ཐིམ་འཇུག་ཡ་གི་འདི་འདྲས་ཀྱི་ལས་གཞི་འདི་འདྲས་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ཅིག་ལམ་ཁ་རེད། རི་ལི་ལྕགས་ལམ་རེད། གནམ་ཐང་རེད། འདི་ཚོ་ཚང་མ་ལོག་གི་ཨ་ནི་ཅིག་ས་གནས་ས་ཐོག་གི་མི་མང་ལ་ཡ་ཨ་ནི་ཁེ་བཟང་རག་ཡ་དེ་ཨ་ནི་ཧ་ཅང་གི་ཅིག་ཉུང་ཉུང་ཆགས་བསྡད་ཤག་འདི་ཚོ་ཚང་མ་ལོག་ཨ་ནི་རྒྱ་ནག་གི་ཨ་ནི་ཅིག་བཟོ་གྲྭ་ཆེན་པོ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་གྱི་ཨ་ནི་བཟོ་གྲྭ་ཆེན་པོ་འདི་ཚོ་གི་ཨ་ནི་འདི་ཚོ་ལ་ཡ་ཨ་ནི་ཁེ་བཟང་རག་པ་མ་གཏོགས་ཅིག་གི་བོད་ནང་ལོགས་ཀྱི་ཅིག་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ཅིག་ས་གནས་ས་ཐོག་གི་མི་མང་ལ་ཡ་དམིགས་ནས་ཨ་ནི་ཅིག་ད་བསམ་བློ་བཏང་ནས་འཛུགས་སྐྲུན་བྱས་བཞག་པ་འདི་འདྲས་རྩ་བ་ཉིད་ནས་རེད་མི་འདུག་དེ་གལ་སྲིད་འདི་འདྲས་ཡིན་པའི་དབང་དུ་བཏང་བ་ཡིན་པ་ཡིན་ན། ཨ་ནི་ཅིག་ལགས་སོ། བོད་ཨ་ནི་ནང་ལོགས་ལ་དེ་ཡ་ནས་ད་པད་མ་མཚོ་ལགས་ད་ལྟ་ཚེ་དབང་རྡོ་རྗེ་ལགས་ཀྱིས་དེ་གོང་དེ་ད་བོད་ལ་དཔེ་དེ་ཡར་རྒྱས་འགྲོ་དགོས་ན་ད་རྒྱ་ནག་ཡར་རྒྱས་འགྲོ་དགོས་ན་མཐའ་མཚམས་ཞི་བདེ་བརྟན་ལྷིང་ཡོང་དགོས་ཡོད་ཟེར་དེ་ཟེར་གྱི་འདུག་ཟེར་དེ་འདྲ་ཅིག་གླེང་སོང་། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་རྒྱ་ནག་གཞུང་གིས་བོད་ལ་དཔེ་དེ་ཆ་ཚང་དབང་སྒྱུར་བྱས་ལོ་དེ་60་ལྷག་འགྲོ་གི་ཡོད་རེད། ག་རེ་བྱས་ནས་ད་ལྟ་དཔེ་དེ་མཐའ་མཚམས་བརྟན་ལྷིང་ཡོང་གི་ཡོད་མ་རེད། བོད་ལ་དཔེ་དེ་བརྟན་ལྷིང་མེད་པ་དེ་ག་པར་ཐུག་ག་རེད་ད། ལགས་སོ། ད་དེའི་རང་བཞིན་ཡིན་ན་ད་བོད་ནང་ལ་ཡང་བརྟན་ལྷིང་དགོས་ཀྱི་འདུག་ཨ་ནི་ཅིག་ད་བརྟན་ལྷིང་ཡོང་ཡ་དེ་ད་མཐའ་མའི་གདམ་ག་དང་མཐའ་མའི་གི་ད་ཅིག་དམིགས་འཛུགས་ས་འགྲོ་དེ་བོད་བརྟན་ལྷིང་དེ་ཡོང་བ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་ཅིག་བདེ་འཇགས་ཡོང་གི་ཡོད་པ། ད་ཅིག་དཔེ་དེ་རྒྱལ་ཁབ་ཅིག་བརྟན་པོ་ཡོང་གི་ཡོད་པ། ལྷག་པར་དུ་དམར་ཤོག་ཚོགས་པའི་གི་སྲིད་དབང་དེ་སྲ་བརྟན་ཡོང་གི་ཡོད་པ་དེ་འདྲ་ཞིག་ལ་ཨ་ནི་མཐའ་གཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། ཨ་ནི་འདི་ད་ལྟ་བར་དུ་ཅིག་ རྒྱ་ནག་གི་སྲིད་ཇུས་ག་འདྲ་འདྲ་ཅིག་ཨ་ནི་སྲོལ་ཡིག་དང་ཁྲིམས་ཡིག་ག་འདྲ་འདྲ་ཅིག་གཏན་འབེབས་བྱས་ཡོད་ན་ཡང་། ད་ལྟ་ང་ཚོ་འདི་སྒྲ་དེ་ཡག་པོ་ཅིག་པད་མ་མཚོ་ལགས་སྒྲ་དེ་ཡག་པོ་ཅིག་ཡོང་གི་མི་འདུག་ང་ཚོ་མུ་མཐུད་ནས་ནི་ཚེ་དབང་རྡོ་རྗེ་ལགས་ཀྱིས་སྐད་ཆ་དྲིས་ཀྱི་ཡིན། ཚེ་དབང་རྡོ་རྗེ་ལགས་དེ་ཁྱེད་རང་གསལ་པོ་གོ་གི་འདུག་གས། ལགས་འོང་གོ་གི་འདུག་ལགས། ཨོ་ད་དེ་ནས་ད་ལྟ་ཅིག་གོང་དེ་པད་མ་མཚོ་གིས་འདི་ཟེར་གི་འདུག་ད་ཅིག་ལོ་2023་གི་ལོ་འདི་བོད་ལ་ཅིག་ཆོས་དད་རང་དབང་ར་དེ་ཐོག་ནས་ཧ་ལས་པའི་དཔེ་དེ་ཅིག་ད་དམ་དྲག་ར་དེ་འདྲ་བྱུང་ཤག་ཟེར་གི་འདུག་ད་བོད་ནང་ལ་ཆོས་དད་རང་དབང་གི་ཐོག་ནས་དམ་དྲག་ཆེ་ཤོས་དེ་ག་བ་བྱུང་ཤག་ད་ཅིག་ཚོགས་ཚོགས་ཆོག་གི་མེད་པ་རེད། ད་བོད་པ་ཚོ་སྐོར་ར་འགྲོ་ཆོག་གི་ཡོད་མ་རེད། ད་ཆོས་དད་རང་དབང་གང་གི་ཐོག་ནས་དམ་དྲག་ཆེན་པོ་བྱུང་ཤག་ཟེར་གི་ཡོད། ལགས་རེད་ལགས། ད་ཆོས་དད་རང་མོས་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ཁྱོན་ཡོངས་ཀྱི་ཨ་ནི་བོད་ནང་ལོགས་ལ་ཡ་ད་ཅིག་ཆོས་དད་རང་མོས་འདི་ཨ་ནི་ཧ་ཅང་གི་ད་ཅིག་ཞན་པོ་ཡོད་པ་དང་སྐྱོ་བོ་ཡོད་པ་འདི་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ད་འདིའི་ནང་ལོགས་ལ་གལ་ཆེ་ཤོས་གཉིས་འདྲ་བོ་ཅིག་ཞུས་པ་ཡིན་པ་ཡིན་ན་ད་ཅིག་ཆོས་དད་རང་མོས་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ད་རྒྱ་ནག་གིས་ད་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་ཡ་བསྒྱུར་ཡ་གི་འཆར་གཞི་འདི་ཨ་ནི་ཤུགས་ཆེན་པོ་ཞེ་དྲག་ཨ་ནི་ད་ལྟ་སྤེལ་དང་སྤེལ་བཞིན་པ་ཆགས་བསྡད་རེད། འདི་ཨ་ནི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡ་འདི་ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བོད་ཀྱི་བཞུགས་མོལ་ཚོགས་འདུའི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་འདི་ཨ་ནི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ལ་ཡ་ད་ཞི་ཅིན་ཕིང་རང་གིས་ཨ་ནི་ཅིག་སྟངས་འཛིན་གྱི་ཐོག་ནས་ཨ་ནི་ཆོས་དད་རང་མོས་ཀྱི་ཅིག་ཆོས་དད་རང་དབང་དང་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡ་གི་ལས་གཞི་འདིའི་སྒང་ལ་ཡ་རྒྱ་ནག་གིས་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཅིག་ལས་གཞི་རབ་དང་རིམ་པ་སྤེལ་བསྡད་པ་ཆགས་ཀྱི་འདུག་བ། འདིའི་ནང་ལོགས་ལ་ཡ་ད་དཔེ་མཚོན་གཉིས་ཞུས་པ་ཡིན་པ་ཡིན་ན། ད་དང་པོ་འདི་ལ་ཡ་ཅིག་བློ་འཚབ་སྐྱེ་དགོས་ཡ་གི་གནད་དོན་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། གནས་སྟངས་འདི་གི་འོག་ནས་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ཅིག་དགོན་པའི་ནང་ལོགས་ལ་ཡ་གྲྭ་པ་འཛུལ་ཡ་འདི་ལ་ཡ་ཨ་ནི་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་འདུག་འདི་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་དགོན་པའི་ནང་ལོགས་ལ་ཡ་གྲྭ་པ་ཡིན་པ་ཡིན་ནའི་ཨ་ནེ་ཡིན་པ་ཡིན་ནའི་ལས་ད་ཅིག་གསར་པ་འཛུལ་དགོས་ཀྱི་ཡོད་པ་ཡིན་ན་འདི་ལ་ཡ་རྒྱ་ནག་གཞུང་གིས་ཆ་རྐྱེན་མང་པོ་བཟོས་ཡོད་རེད། ཆ་རྐྱེན་མང་པོ་ནང་ལོགས་ལ་ཡ་ཅིག་ཧང་སང་དགོས་ཡ་གི་ཆ་རྐྱེན་གཉིས་འདྲ་བོ་ཞུས་པ་ཡིན་པ་ཡིན་ན་དང་པོ་ལོ་ཚད་ཀྱི་ཐོག་ནས་ཨ་ནི་ཅིག་ཆ་རྐྱེན་ཅིག་བཏོན་ཡོད་རེད། ལོ་18་ཟིན་ན་མ་གཏོགས་ཨ་ནི་ཅིག་གྲྭ་པ་དང་ཨ་ནི་ཨ་ནེ་ནང་ལོགས་ལ་ཡ་འཛུལ་མ་ཆོག་ཡ་གི་ཆ་རྐྱེན་བཟོས་བསྡད་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡ་ད་ཅིག་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་ད་སྲོལ་རྒྱུན་གྱི་གནས་སྟངས་ཐོག་ནས་མར་བཤད་པ་ཡིན་པ་ཡིན་ན་ལོ་18་ཡོལ་ནས་ཨ་ནི་གྲྭ་པ་འཛུལ་བ་ལབ་དེ་ཨ་ནི་ཧ་ཅང་གི་ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། གཉིས་པ་ཆ་རྐྱེན་འདི་ལ་ཡ་ཨ་ནི་ཁོང་ཚོ་གིས་གྲྭ་པ་ཅིག་བྱེད་དགོས་ཀྱི་ཡོད་ན་ཨ་ནེ་ཅིག་བྱེད་དགོས་ཀྱི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་མཚན་སྨད་ཞུ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་གྲྭ་པ་བྱེད་ཆོག་གི་རེད། ཨ་ནེ་བྱེད་ཆོག་གི་རེད། ད་དེ་དང་དེ་བཞིན་གྱི་ཐོག་ནས་ཨ་ནི་ཅིག་གྲྭ་པ་དང་ཨ་ནེ་འཛུལ་ཡ་ལ་ཡ་ཆ་རྐྱེན་མང་པོ་ཞེ་པོ་ཅིག་བཟོས་པའི་ཐོག་ནས་ཨ་ནི་གྲྭ་པ་དང་ཨ་ནེ་ད་དགོན་པའི་ནང་ལ་འཛུལ་ཞུགས་བྱེད་ཀྱི་འདུག་བ། འདི་བྱེད་དུས་ཙམ་པ་ལ་ཡ་ད་འདི་བྱེད་དགོས་ཡ་གི་ཆ་རྐྱེན་མང་པོ་བཟོ་དགོས་ཡ་རྒྱུ་མཚན་ག་རེ་ལབ་དུས་ཙམ་པ་ལ་ཡ་དགོན་པའི་ནང་ལོགས་ལ་ཡ་གྲྭ་པ་དང་ཨ་ནེ་གི་གྲངས་འབོར་འདི་ཉུང་རུ་བཏང་ཡ་གི་ཨ་ནི་ཅིག་འཆར་གཞི་རེད་དོ། ད་དགོན་པའི་ནང་ལོགས་ལ་ཡ་གྲྭ་པ་དང་ཨ་ནེ་ཉུང་རུ་བཏང་བ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ད་དགོན་པའི་གི་སྲ་བརྟན་ད་ག་ནང་བཞིན་གྱི་དགོན་པའི་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་ཨ་ནི་འཛིན་སྐྱོང་སྤེལ་ཡ་འདི་ལ་ཡ་ཨ་ནི་ཅིག་གྲྭ་པ་དང་ཨ་ནེ་མེད་པ་ཡིན་པ་ཡིན་ན་ཨ་ནི་སྤེལ་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཅིག་མ་འོངས་པ་ལ་ཡ་སྲིད་ཇུས་ནག་པོ་ཞེ་པོ་ཅིག་འདི་ཅིག་ཆགས་བསྡད་ཀྱི་འདུག་ད་སྐོར་ར་རྒྱག་ཡ་དང་བསང་གསོལ་བཏང་ཡ་འདི་ཁོ་ཅིག་ནམ་རྒྱུན་ནས་ཁོ་འགྲོ་བསྡད་ཀྱི་རེད། འདི་ཁོ་ཅིག་བྱེད་སྟངས་རེད་མ་གཏོགས་ཅིག་ད་བསམ་བློའི་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་པ་ཡིན་ན་ཆོས་དད་རང་དབང་དང་འབྲེལ་བ་ཡོད་པའི་ཐོག་ནས་བསམ་བློའི་ཐོག་ནས་ཨ་ནི་ཅིག་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་ལྟ་གྲུབ་འདི་ཨ་ནི་བོད་པའི་གི་སེམས་ཁམས་ཐོག་ནས་མར་སྟོན་ཡག་འདི་ལ་ཡ་ཨ་ནི་རྒྱ་ནག་གིས་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་འདི་ཨ་ནི་ཅིག་བོད་ཀྱི་ངོ་བོ་ལབ་ནས་མི་འདུག་ད་ཅིག་མ་འོངས་པ་ལ་ཡ་ཨ་ནི་བོད་ཀྱི་ད་ཅིག་རང་དབང་སླར་གསོ་ཡོད་ལབ་ནས་མི་འདུག་འདི་གི་ད་ཅིག་གི་གཞི་རྟེན་འདི་ཆགས་ཡོད་དུས་ཙམ་པ་གཞི་རྟེན་འདི་རྒྱ་ནག་གིས་ངོ་འཕྲོད་པའི་ཐོག་ནས་ཨ་ནི་དགོན་པ་ནང་ལོགས་ལ་ཡ་ཅིག་ཆོས་བྱེད་མ་བཅུག་པ་བྱས། ཨ་ནི་གྲྭ་པ་ཉུང་རུ་བཏང་ཡག་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་སོ་སོའི་གི་རྩ་བའི་བླ་མ་ལ་ཡ་ཨ་ནི་སྐུར་བ་བཏབ་ནས་དེ་ཚོ་ཚང་མ་ཡིན་པ་ཡིན་ན་ཆོས་ཕྱོགས་ནས་བཤད་པ་ཡིན་པ་ཡིན་ན་ཧང་སང་ཡག་གི་གནད་དོན་ཆགས་ཡོད་དུས་ཙམ་པ་དེ་ཚོ་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་མང་པོ་ཞེ་པོ་ཅིག་སྲོལ་ཡིག་མང་པོ་ཞེ་པོ་ཅིག་བཟོས་ནས་ཨ་ནི་ཁྲིམས་དང་སྒྲིག་གཞི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་རྒྱ་ནག་གིས་དེ་ཚོ་བྱེད་བཅུག་གི་མི་འདུག་འདི་བྱེད་དུས་ཙམ་པ་ལ་ཡ་ད། ལགས་སོ། ཚེ་དབང་རྡོ་རྗེ་ལགས། ད་ང་ཚོ་དེ་རིམ་པས་རིམ་པས་ཡོང་གི་ཡིན། ང་ཚོ་རིམ་པས་རིམ་པས་ཡོང་། དེ་པད་མ་མཚོ་ལགས་ད་ལྟ་མཐུད་ཐུབ་ཡོད་ན། ཨ་ནི་མཐུད་ཐུབ་ཡོད་པ་ཡིན་ན་ཅིག་པད་མ་མཚོ་ལགས་ད་ཅིག་2023་ལོ་ད་ཅིག་དོན་དག་མང་པོ་ཅིག་བྱུང་ཡོད་པའི་ནང་གི་ད་ཅིག་རྡུང་རྡེག་ར་མ་སོང་ན་ཕོག་ས་གཙོ་བོ་ཅིག་དེ་ད་བོད་ནང་གི་བོད་པའི་སྐད་ཡིག་རྩ་མེད་བཏང་ཡག་གི་དེ་རྦད་དེ་གནད་འགག་ཆེ་ཤོས་ཅིག་རེད། ད་ཅིག་2023་ལོ་བོད་ཀྱི་སྐད་ཡིག་ག་ཅིག་རྡུང་རྡེག་ར་མ་སོང་ན་ད་རྣམ་པ་ཚོའི་ངོས་ནས་ཞིབ་འཇུག་བྱེད་ཡོང་དུས་ཅིག་ཤུགས་ཆེ་ཤོས་དེ་ག་བ་ཕོག་འདུག་ལགས། ད་དེའི་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་བཏང་གི་ད་ཅིག་ རྒྱ་ནག་གཞུང་གི་རྒྱ་སྒྱུར་གྱི་སྲིད་བྱུས་དེ་ལོ་མང་པོའི་སྔོན་ནས་བཟུང་སྟེ་ད་ཅིག་ང་ཚོའི་བོད་ཆོལ་ཁ་གསུམ་གྱི་ས་ཁུལ་ལ་ཡ་ལག་བསྟར་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ད་ལྟའི་གི་ལོ་འདིའི་གི་ནང་ལ་བསམ་བློ་བཏང་བ་ཡིན་ནའི་2023གྱི་ལོ་དེ་ལ་རྔ་བ་ཁུལ་གྱི་ནང་ལོགས་ལ་ཡ་ཨ་ནི་སློབ་གྲྭ་ཆུང་འབྲིང་གི་ཨ་ནི་ཅིག་སློབ་ཚན་གྱི་ནང་ལོགས་ལ་བོད་ཡིག་གི་སློབ་ཚན་དེ་མེད་པ་བཟོ་དགོས་ཡོད་ཟེར་ནས་དེའི་ལག་བསྟར་ཅིག་འགོ་བཙུགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཅིག་དཀར་མཛེས་ཁུལ་ཤེས་ཡོན་ལྷན་ཁང་ངོས་ནས་ཡིན་ནའི་ད་2024གི་ལོ་ལ་ཡ་ཨ་ནི་ཅིག་དཀར་མཛེས་ཁུལ་གྱི་ནང་ལོགས་ལ་ཡོད་པའི་གི་སློབ་གྲྭ་ཆུང་འབྲིང་གི་ཨ་ནི་སློབ་ཚན་དེ་ཚོའི་ནང་ལ་ད་བོད་ཡིག་གི་སློབ་ཚན་དེ་མེད་པ་བཟོ་གི་ཡིན་ཟེར་ཡ་དེ་ཁོ་ཅིག་ཡོངས་ཁྱབ་ཀྱི་ཐོག་ནས་བཀའ་བཏང་བཞག་པ་ཅིག་ཆགས་བསྡད་ཡོད་རེད་ལ། ད་དེའི་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན་ད་ཅིག་ང་ཚོ་གི་སྤྱི་བཏང་གི་ད་ཅིག་ལོ་4ནས་ལོ་18བར་གྱི་ད་ཅིག་གི་སྤུ་གུ་ང་ཚོའི་བོད་ཁུལ་གྱི་སྤུ་གུ་ས་ཡ་1མ་ཟིན་ཅིག་ད་ད་ལྟའི་ཆ་ལ་ཅིག་བཅའ་སྡོད་སློབ་གྲྭ་ལ་བཅུག་ཡོད་རེད་ཟེར་ཡ་དེ་ཁོ་ཡོངས་ཁྱབ་ཅིག་ཆགས་བསྡད་ཡོད་རེད་ལ། དེའི་བསམ་བློ་བཏང་བ་ཡིན་ན་ད་ཅིག་ལོ་4ནས་ཟེར་དུས་ཨ་ནི་ད་སྔོན་འགྲོ་དང་པོ་ནས་བཟུང་སྟེ་ད་ལོ་གི་ཚད་ཀྱི་བལྟས་པ་ཡིན་ན་སྔོན་འགྲོ་དང་པོ་ནས་བཟུང་སྟེ་ད་ང་ཚོའི་གི་ད་བོད་ཁུལ་གྱི་སྤུ་གུ་ཆུང་ཆུང་དེ་ཚོ་བཅའ་སྡོད་སློབ་གྲྭ་བཅུག་འགྲོ་གི་ཡོད་རེད་ལ། བཅའ་སྡོད་སློབ་གྲྭ་ལ་བཅུག་ནས་ཨ་ནི་ཅིག་སོ་སོའི་ཕ་མ་སྤུན་མཆེད་དང་ཁ་ཐག་རིང་པོ་ཆགས་འགྲོ་གི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་སློབ་གྲྭ་ནང་བཅུག་ཚར་བའི་གཞུག་གུ་ལ་ཨ་ནི་སློབ་གྲྭ་གི་ད་འཛིན་གྲྭའི་དུས་ཚོད་ཡིན་ན་རེད་མིན་ན་རེད་གང་ལྟར་བོད་སྐད་སྣ་གཅིག་ཁྱོན་ནས་བེད་སྤྱོད་བཏང་མ་ཆོག་པ་དེ་ཡང་དགེ་རྒན་སློབ་མ་གཉིས་ཀའི་ངོས་ནས་ཁྱོན་ནས་བེད་སྤྱོད་བཏང་མ་ཆོག་ཡ་གི་གནས་སྟངས་དེ་ད་ང་འདྲ་ཅིག་ཡིན་ན་བོད་ནང་ནས་ཅིག་སློབ་གྲྭ་འགྲོ་རྒྱུ་ཅིག་ཡིན་དུས་ངའི་གི་སློབ་གྲོགས་དེ་འདྲ་ད་འདི་ཆ་ལ་ཡ་ད་ཅིག་སློབ་གྲྭ་ཆུང་བ་གི་ནང་ལ་ཡ་ཅིག་གི་དགེ་རྒན་བྱེད་བསྡད་པ་དེ་འདྲ་ཡོད། དེ་འདྲའི་གི་ངོས་ནས་ཡིན་ནའི་ད་སློབ་གྲྭའི་ནང་ལ་ཡོད་པའི་སྐབས་ལ། བོད་སྐད་ཚིག་གཅིག་བེད་སྤྱོད་བཏང་ཆོག་གི་མེད་པ་དེ་ད་ཁོ་ཅིག་ཡོངས་གྲགས་དང་ཨ་ནི་དེ་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ལ། དེ་ལ་མཚོན་པ་ཡིན་ན་དེ་སྐད་ཡིག་གི་གནད་དོན་གཅིག་པོ་མ་རེད། ང་ཚོའི་སྐད་ཡིག་དེ་རིག་གཞུང་གི་མ་རྩ་དང་དེའི་རྟེན་ས་དེ་ཆགས་བསྡད་ཡོད་དུས་ད་ཁོ་ཅིག་སྐད་ཡིག་དེ་སྦྱང་ཡག་གོ་སྐབས་མེད་པ་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་ཡ་བོད་ཀྱི་རིག་གཞུང་ང་རང་ཚོའི་བོད་པའི་སྤུ་གུ་ཚོའི་རྒྱུད་ལ་འཇགས་མ་ཐུབ་པ་ཅིག་དང་། བོད་ཀྱི་ཡུལ་སྲོལ་གོམས་གཤིས་དེ་ཚོ་ཕ་མ་སྤུན་མཆེད་དང་ཁ་ཐག་རིང་པོ་ཆགས་འགྲོ་གི་ཡོད་དུས་ཆུང་མའི་དུས་ནས་ཨ་ནི་ཅིག་ཁོ་རྒྱུད་ལ་འཇགས་མ་ཐུབ་པ་དང་གོམས་འདྲིས་མ་ཆགས་པའི་ད་ཅིག་གནད་དོན་ཅིག་དང་དཀའ་ངལ་ཅིག་ཆགས་ཡོང་གི་ཡོད་དུས། ད་ལྟའི་ཆ་ལ་ཡ་ད་ཅིག་ཐ་ན་ཨ་ནི་སྤུ་གུ་ཆུང་ཆུང་ཚོ་དབྱར་ཁ་དང་དགུན་ཁའི་གི་གུང་སེང་ལ་སླེབས་ཡོང་བ་ཡིན་ན་ཡང་ཨ་ནི་ཅིག་ཕ་མ་སྤུན་མཆེད་དང་མཉམ་དུ་རྦད་དེ་སྐད་བརྡ་མ་འཕྲོད་པའི་དཀའ་ངལ་ཡོང་བསྡད་པ་དེ་འདྲའི་གི་ཅིག་ཛ་དྲག་པོ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལ། ད་དེ་ཡོངས་གྲགས་ཀྱི་གནད་དོན་ཅིག་རེད། ད་ང་ཚོ་ཡོངས་གྲགས་ཐོག་ནས་ཅིག་ཞེ་དྲག་ཤེས་ཀྱི་མེད་པའི་གི་ཡང་གནད་དོན་གཞན་ཅིག་རྒྱ་སྒྱུར་གྱི་སྲིད་བྱུས་གཞན་ཅིག་དེ་ད་ཅིག་དཔེ་བཞག་ན་ད་ལོ་གི་ལོ་འདིའི་ནང་ལོགས་ལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཤེས་ཡོན་ལྷན་ཁང་དང་ཧྥུ་ཐེན་ཟེར་བའི་གི་ཨ་ནི་ཅིག་སི་ཁྲོན་གྱི་ཡང་ཅིག་ཚོགས་པ་ཅིག་དང་མཉམ་འབྲེལ་གྱི་ཐོག་ནས་ཨ་ནི་སི་ཁྲོན་གྱི་ས་ཆ་དེ་འདྲ་ཅིག་ལ་ཡ་ཨ་ནི་བོད་ལྗོངས་སློབ་གྲྭ་ཟེར་ཡ་ཅིག་འཛུགས་ཡ་གི་མཉམ་འབྲེལ་གྱི་མཛད་སྒོ་དེ་འདྲ་ཚོགས་སོང་། སྐབས་དེ་དུས་ད་ཅིག་བོད་ཁུལ་གྱི་ཤེས་ཡོན་པ་དེ་འདྲས་ཀྱིས་ག་རེ་རེད། བོད་ལྗོངས་སློབ་གྲྭ་ཟེར་ཡ་ཅིག་རྒྱ་ནག་ནང་ལ་ག་རེ་བྱས་ནས་བཙུགས་དགོས་རེད། ང་ཚོ་བོད་ཀྱི་ས་ཆ་གཞིས་ཀ་རྩེ་དང་བོད་ལྗོངས་ཀྱི་ས་ཆ་ལ་ཡ་སློབ་གྲྭ་བཙུགས་སའི་ས་ཆ་མེད་པ་རེད་པས་ཟེར་ཡ་གི་དེ་འདྲས་ཀྱི་ཅིག་དོགས་འདྲི་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་སོང་ལ། ད་དེའི་གི་ད་བོད་ལྗོངས་སློབ་གྲྭ་ཟེར་ཡ་དེ་བོད་ཀྱི་སློབ་ཕྲུག་ཚོ་རྒྱ་ནག་ནང་ལ་ཁྲིད་ནས་རྦད་དེ་སློབ་ཁྲིད་བྱེད་ཡ་དང་སློབ་གྲྭ་བཙུགས་ཡ་དེའི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་2021ལོ་ལ་ཡ། མ་རེད། དེ་ད་རྒྱ་ནག་ཚོ་ལ་གཞུང་དེ་སྐྱོན་ག་རེ་ཡོད་རེད། བོད་པའི་སློབ་གྲྭ་དེ་རྒྱ་ནག་བཙུགས་པ་ཡིན་ན་ཅིག་ཡི་གེ་དེ་བསླབ་སྟངས་དེ་གཅིག་པ་བསླབ་པ་ཡིན་ན་དེ་སྐྱོན་ག་རེ་ཡོད་རེད། ལའོ། ད་དེ་ཅིག་མཚོན་པ་ཡིན་ན་ད་སྤྱིར་བཏང་ང་ཚོས་ད་ལྟ་བར་དུ་དེ་འདྲའི་འདྲ་བོ་ཅིག་གི་ངོས་འཛིན་ཕལ་ཆེར་ཡོང་གི་ཡོད་རེད་བསམ་གྱི་འདུག་ད་རྒྱ་ནག་ནང་ལོགས་ཀྱི་ད་ད་ལྟ་རྒྱ་ནག་གཞུང་གིས་2021ལོ་ལ་ཨ་ནི་ལོ་36འཁོར་བའི་གི་ད་བོད་ལྗོངས་སློབ་གྲྭ་དང་བོད་ལྗོངས་འཛིན་གྲྭ་ཟེར་ཏེ་རྒྱ་ནག་ནང་ལ་བཙུགས་པའི་གི་ཨ་ནི་ལས་བསྡོམས་ཅིག་བཏོན་སོང་། དེའི་ནང་ལོགས་ལ་ཡང་ད་84ནས་ད་ལྟ་བར་དུ་ཨ་ནི་ང་རང་ཚོའི་བོད་ལྗོངས་ཀྱི་སློབ་ཕྲུག་ཁྲི་14ལྷག་ཅིག་རྒྱ་ནག་ནང་ལོགས་ལ་ཁྲིད་ནས་ཨ་ནི་རྒྱ་ནག་ནང་ལོགས་ནས་སློབ་མཐར་ཕྱིན་པ་དང་ཨ་ནི་ཁྲི་5ལྷག་ཅིག་ཨ་ནི་ཡར་བོད་ཀྱི་ས་ཆ་ལ་ཡོང་ནས་ཨ་ནི་ཅིག་ལས་ཀ་བྱེད་ཡོད་ཟེར་ཡ་གི་དེ་འདྲའི་གི་ད་ཅིག་ལས་བསྡོམས་ཅིག་བཏོན་སོང་། ད་དེའི་འདྲ་བོ་ཅིག་ལ་བལྟས་པ་ཡིན་ན་ཨ་ནི་ད་རྒྱ་ནག་ནང་ལོགས་ལ་སོང་ནས་ཨ་ནི་བོད་ཕྲུག་ཚོས་སློབ་སྦྱོང་ག་རེ་བྱེད་དགོས་རེད་ཟེར་དུས་རྒྱ་ནག་ནང་ལོགས་ཀྱི་ཨ་ནི་ཅིག་སྐད་ཡིག་རྒྱ་ནག་ནང་ལོགས་ཀྱི་ཡུལ་སྲོལ་གོམས་གཤིས། རྒྱ་མི་རིགས་ཀྱི་འཚོ་བ་སྐྱེལ་སྟངས་དང་རྒྱ་མི་རིགས་ཀྱི་ཨ་ནི་ཅིག་ཉི་མ་རེ་རེ་གི་ཨ་ནི་ཅིག་ད་སྤུ་གུ་ཅིག་ཡིན་ན་འཚར་ལོངས་བྱུང་སྟངས་ཀྱི་བརྒྱུད་རིམ་ད་ག་རང་གི་ནང་ན་འཚར་ལོངས་བྱུང་གི་ཡོད་དུས། ད་དེ་རང་བཞིན་ཞིག་གི་ང་ཚོའི་སྤུ་གུ་ཚོ་ད་ ད་ཅིག་ད་ལྟ་བོད་ཁུལ་ལ་བཅའ་སྡོད་སློབ་གྲྭ་བཙུགས་ཡོད་པ་ནང་བཞིན་གྱི་ང་ཚོའི་གི་ད་བོད་ཁུལ་ལ། བོད་ཁུལ་གྱི་བྱིས་པ་ཚོ་རྒྱ་ནག་ནང་ལོགས་ལ་ཁྲིད་སོང་ནས་ཁྲིད་མང་པོ་འཚར་ལོངས་བྱུང་གི་ཡོད་པ་དེ། ད་རང་བཞིན་གྱིས་ང་ཚོ་བཅའ་སྡོད་སློབ་གྲྭ་གི་ཕྲུ་གུ་ཚོ་ག་རེ་ཆགས་ཀྱི་ཡོད་པ་དེ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད་ལ། དེའི་གི་ད་ཅིག་བོད་ཁུལ་གྱི་སློབ་གསོ་རོགས་སྐྱོར་ཟེར་ནས་ད་ཁོང་ཚོའི་ལས་བྱེད་ཡིན་ན་དཔེ་བཞག་ན་94་ནས་2023་བར་དུ་ཨ་ནི་ཅིག་རྒྱ་ནག་ནང་ལོགས་ཀྱི་ལས་བྱེད་དེ་འདྲ་ཨ་ནི་ཁྲི་གཅིག་དང་སྟོང་ཕྲག་གཉིས་མ་ཟིན་ཅིག་ཨ་ནི་བོད་ནང་ལ་བཏང་ནས་ད་ཅིག་བོད་ཁུལ་གྱི་སློབ་གྲྭ་ཆུང་འབྲིང་གི་ནང་ལ་ཡ་ཅིག་སློབ་ཁྲིད་བྱེད་ཀྱི་ཡོད་ཟེར་དེ་འདྲའི་གི་གནས་ཚུལ་དེ་ཚོ་ད་ཅིག་མི་སེར་སྤེལ་ཡུལ་གྱི་ད་ཅིག་སྲིད་ཇུས་ཅིག་ཆགས་ཀྱི་ཡོད་རེད་ལ། ལས་མེད་གནས་སྤོ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ ལགས་སོ། ད་དེ་འདྲའི་གི་ཤེས་ཡོན་པ། རྣམ་པ་གཉིས་ཆ་གི་ཏོག་ཙམ་ཅིག་བསྡུས་བསྡུས་བྱས་ན་མ་གཏོགས་ང་ཚོ་ད་དུས་ཚོད་ཀྱི་ད་ཆ་ཚང་ཅིག་འདི་འདང་ས་མ་རེད་བསམ་གྱི་འདུག་དེ་ནས་པད་མ་མཚོ་ལགས། ད་ཅིག་2023་ལོ་དེ་རྒྱལ་སྤྱིའི་གསར་འགྱུར་ནང་ནས་མང་ཤོས་ཅིག་ད་བོད་པ་ཚོ་གི་སྤྱི་ཚོགས་དྲ་ལམ་ར་དེ་དམ་དྲག་ད་དཔེར་ན་བོད་པ་ཚོ་ཅིག་པར་ཆས་ར་དེ་འདྲ་བཙུགས་བྱས་ད་ལྟ་རྟོག་དཔེ་དེ་ཉིན་མཚན་དུས་དྲུག་རང་དབང་མེད་འདུག་ཟེར་དེ་འདྲ་གནས་ཚུལ་མང་པོ་ཐོན་ཡོང་གི་འདུག་རྣམ་པ་ཚོ་བོད་ཀྱི་དུས་བབ་ར་དེ་འདྲ་བོད་ནང་འབྲེལ་བ་ཡོད་དུས་ཅིག་བོད་པ་ཚོ་ལྟ་རྟོག་ར་དེ་འདྲ་གི་དེ་ཚབས་ཆེ་ཆུང་དེ་ག་2022་ལས་སྡུག་རེ་ཕྱིན་འདུག་ཅིག་གཅིག་པ་སོ་ར་རེད། ད་ལྟ་རྟོག་དེ་ད་རྒྱལ་སྤྱི་གི་ཐོག་ནས་རྒྱ་ནག་འདྲ་ཅིག་ཡིན་ན་ད་ཅིག་ང་ཚོ་CC camera་ཟེར་གྱི་འདུག་ཨ་ནི་བརྙན་མིག་དེ་ཆེས་མང་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་ལ། ད་ནང་བཞིན་གྱི་ད་ཅིག་བོད་ནང་ལྟ་བུ་ཅིག་ཡིན་ན་ཨ་ནི་ཅིག་ད་ང་ཚོ་པར་ཅིག་ལེན་པ་ཡིན་ནའི་ཨ་ནི་དེའི་ནང་ལ་ཡང་བརྙན་མིག་ཁ་ཤས་རེ་ཐེབས་བསྡད་ཡོད་པ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད་ལ། ཨ་ནི་ཅིག་འདས་པའི་གི་ད་ལོ་གཅིག་ཟེར་ན་ལོ་འདིའི་ནང་ལོགས་ལ་བསམ་བློ་བཏང་བ་ཡིན་ནའི་ཨ་ནི་ཅིག་ལྟ་ཞིབ་དེ་ད་ག་ཟེ་ཅིག་ཕྱི་ལོགས་ཀྱི་ཅིག་ཁྲོམ་སྲང་གི་ལྟ་ཞིབ་ཙམ་མ་ཡིན་པ་དེ་དྲ་ལམ་གྱི་ལྟ་ཞིབ་དེ་ཧ་ཅང་གི་ཚབས་ཆེན་པོ་དང་ནན་པོ་ཅིག་བྱེད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་དཔེ་བཞག་ན་ད་ན་ནིང་ལོ་སྤྱི་ཟླ་12་པའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོགས་པའི་གི་རྒྱུན་ལས་ཀྱི་ངོས་ནས་ད་ཅིག་དྲ་རྒྱའི་ཆ་འཕྲིན་དོ་དམ་གྱི་སྲོལ་ཡིག་ཟེར་ཡ་དེ་འདྲ་ཅིག་གཏན་འབེབས་བྱས་པའི་ཐོག་ནས་ད་ལོ་གི་སྤྱི་ཟླ་2་པའི་ནང་ལ་ད་དེ་དངོས་སུ་ལག་བསྟར་བྱས་ཡོད་རེད། ད་དེའི་ནང་ལ་ལྟ་ཡོང་དུས་ཙང་ནས་ཨ་ནི་ཅིག་རྒྱ་ནག་དམར་ཤོག་ཚོགས་པའི་གི་ཅིག་ད་དངོས་གནས་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨ་ནི་ཅིག་རྒྱལ་ཁབ་གཅིག་གྱུར་དང་ཨ་ནི་ཅིག་ཁ་བྲལ་རིང་ལུགས་ལ་རྒོལ་རྡུང་གཏོང་བ། ཁ་བྲལ་གྱི་སྟོབས་ཤུགས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཨ་ནི་རྩ་མེད་གཏོང་དགོས་ཡོད་ཟེར་ཡ་གི་སྲིད་ཇུས་དེ་ཨ་ནི་ཧ་ཅང་གི་ཁ་གསལ་བོ་བྱས་ནས་བཀོད་ཡོད་རེད་ལ། དེ་ལག་བསྟར་བྱས་པ་ལ་བརྟེན་ནས་ད་ད་ལོ་འདྲ་དཔེ་བཞག་པ་ཡིན་ན་བོད་ནང་གི་ད་ཅིག་ང་ཚོ་བོད་ཀྱི་དུས་བབ་ཀྱི་ད་རག་བཞག་པའི་གནས་ཚུལ་དེ་ནང་ལྟ་ཡོང་བ་ཡིན་ན་མི་40་ལྷག་ཅིག་འཛིན་བཟུང་བཀག་ཉར་བྱས་ཤག་དེའི་ནང་ནས་མི་20་ལྷག་ཅིག་ད་ཅིག་རྦད་དེ་ཁ་པར་ནང་ལ། ཁ་པར་ནང་དང་སྤྱི་ཚོགས་དྲ་ལམ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་ཉར་ཤག་ཟེར་ཡ་དང་ཨ་ནི་ཅིག་སྤྱི་ཚོགས་བརྒྱུད་ལམ་ལ་ཡ་ཨ་ནི་ཅིག་ཆོས་ལུགས་དང་འབྲེལ་བའི་གི་ཨ་ནི་ཅིག་ད་ཅིག་གཏམ་བཤད་དང་ཨ་ནི་ཅིག་ད་པར་དང་དེ་འདྲའི་བརྒྱུད་སྐུར་བྱས་ཤག་ཟེར་ཡ་དང་ཨ་ནི་ཕྱི་ལོགས་ཀྱི་མི་ལ་ཅིག་འབྲེལ་བ་བྱས་ཤག་ཟེར་ཡ་ད་ཅིག་དྲ་ལམ་སྟངས་འཛིན་གྱི་ཐོག་ནས་ཨ་ནི་དེ་འདྲའི་གི་རྟོག་ཞིབ་ནན་པོ་ཅིག་གི་ཐོག་ནས་ད་ཅིག་བོད་ནང་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་འདུག་ལ། སྔར་ལོ་དང་བསྡུར་བ་ཡིན་ན་ད་ལོ་འདྲ་ཅིག་ཡིན་ན་ཨ་ནི་འཛིན་བཟུང་བྱས་པ་དང་རྟོག་ཞིབ་བྱས་པའི་གི་ཅིག་གནས་ཚུལ་དེ་ཚོ་བལྟ་ཡོང་དུས་ཨ་ནི་དྲ་ལམ་ནས་རྟོག་ཞིབ་བྱས་ཏེ་ཧ་ཅང་གི་ཚབས་ཆེན་པོ་ཆགས་བསྡད་ཤག་དེ་ནས་ཚེ་དབང་རྡོ་རྗེ་ལགས། ད་ད་ལྟ་ཅིག་དྲ་ལམ་རྟོག་ཞིབ་ཅིག་ཡོང་དུས་ད་བོད་ཕྱི་ནང་ང་ད་འབྲེལ་ལམ་ཅིག་ཡོད་པ་དེ་ནི་སྐད་འཕྲིན་རེད། ད་སྐད་འཕྲིན་འདྲ་དེ་མིན་པའི་ཅིག་བརྒྱུད་ལམ་ཁག་ཅིག་ཏུ་རྒྱ་ནག་གཞུང་གིས་དཔེ་བཀག་ཡོང་གི་འདུག་དེ་ཚོ་བཀག་པ་འདི་ལ་བརྟེན་ནས་ཅིག་བོད་ཕྱི་ནང་གི་འབྲེལ་བ་དང་བོད་ནང་ལོགས་ཀྱི་གནས་ཚུལ་དེ་ཕྱི་ལོགས་ཡོང་བ། ཕྱི་ལོགས་ཀྱི་གནས་ཚུལ་དེ་ནང་ལོགས་འགྲོ་ཡ་འདི་ཚོ་ཅིག་འགོག་རྐྱེན་འདྲ་མ་སོང་ན་ཤུགས་ཆེ་ཆུང་2023་ལ་ག་ཚོད་ཙམ་འཕྲད་འདུག་ལགས་རེད་ལགས། ད་ཅིག་ད་ལྟ་སྐད་འཕྲིན་མཚམས་འཇོག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་བོད་ཕྱི་ནང་གཉིས་ཀྱི་ཨ་ནི་འབྲེལ་བ་འདི་ལ་ཡ་ཨ་ནི་དོ་ཕོག་འགྲོ་རེད་ལབ་ན་ཏན་ཏན་དོ་ཕོག་འགྲོ་ཡོད་རེད། ད་འདི་ལ་ཡ་ཁེ་དང་ཅིག་དགེ། ད་ཅིག་ཁེ་ཕན་གཉིས་ཆ་ཅིག་ཡོད་རེད་བསམ་གྱི་འདུག་ར། ཁེ་དང་གྱོང་གཉིས་ཆ་ཡོད་རེད་བསམ་གྱི་འདུག་ད་ཅིག་ནང་མི་འདྲ་བོ་ཆ་བཞག་ན་ཕར་ཅིག་ནམ་རྒྱུན་ནས་འབྲེལ་བ་བྱེད་ཡ་དང་དེ་འདྲས་ཀྱི་ད་བདེ་སྲུང་ཐོག་ནས་ཨ་ནི་ཅིག་འབྲེལ་བ་བྱེད་ཡ་དེ་ཚོ་ཚང་མ་ལོག་ཅིག་དགའ་བའི་རྒྱུ་མཚན་ཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ཡ་ད་ཅིག་ཡང་སྐད་འཕྲིན་བརྒྱུད་ནས་ཨ་ནི་ཅིག་སྐད་འཕྲིན་རེད། ད་ག་ནང་བཞིན་གྱི་འབྲེལ་ལམ་གཞན་པ་བརྒྱུད་ནས་ཡ་ཅིག་ཕྱི་ནང་གཉིས་ལ་ཡ་ཨ་ནི་ཅིག་ད་ཅིག་ཆབ་སྲིད་མ་ཡིན་པའི་གི་ཨ་ནི་ཅིག་འབྲེལ་བ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཚང་མ་ཨ་ནི་འབྲེལ་བ་མང་པོ་ཅིག་འདུག་ཟེར་ནས་དགའ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་འདི་ད་བོད་ཕྱི་ནང་གཉིས་བར་ལ་ཡ་ད་ཅིག་དངོས་སུ་ཕར་འགྲོ་མ་ཐུབ་ནས་ཨ་ནི་ བརྒྱུད་ལམ་དེ་ཚོ་ཐོག་ནས་ཨ་ནི་ཅིག་ཕར་ཚུར་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། ད་འདི་བརྒྱུད་ལམ་དེ་ཚོ་ཅིག་འབྲེལ་བ་བྱེད་ཡག་གི་ཟམ་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཟམ་པ་དེ་མེད་པ་ཆགས་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་ཅིག་ད་ལྟ་ད་ཅིག་2022དང་མ་འདྲ་བའི་གི་2023ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་དམིགས་བསལ་གྱི་ཨ་ནི་ཅིག་དྲ་རྒྱའི་ཐོག་ལ་སྟངས་འཛིན་རེད། ད་ག་ནང་བཞིན་གྱི་ཨ་ནི་ལྟ་སྲུང་བྱེད་ཡ་དེ་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་རྒྱལ་ཁབ་120ལྷག་ཙམ་ནང་ལོགས་ལ་ཡ་ད་རྒྱ་ནག་གི་ལྟ་སྲུང་གི་ཨ་ནི་ཡན་ལག་བཙུགས་ནས་ཨ་ནི་ལྟ་སྲུང་ཡན་ལག་འདི་གི་ཐོག་ནས་ཨ་ནི་ཅིག་ད་བོད་ཀྱི་ཕྱི་ལོགས་ལ་ཡ་བཞུགས་བསྡད་པའི་གི་ཨ་ནི་ཅིག་གཞིས་ལུས་བོད་པ་དེ་ཚོ་གི་དམིགས་བསལ་གྱི་བོད་ནང་འབྲེལ་བ་ཡོད་མཁན་དེ་ཚོ་ལ་ཡ་ཁོང་ཚོ་གི་ད་རྒྱལ་ཁབ་20ལྷག་ནང་ལོགས་ལ་ཡ་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་དེ་འདྲས་ཀྱི་ཡན་ལག་བཙུགས་རེད། ཡན་ལག་དེ་ཚོ་བརྒྱུད་ནས་ཨ་ནི་ཅིག་ལྟ་སྲུང་བྱེད་ཡ་ད་ཅིག་ནང་མི་སུ་དང་སུ་འབྲེལ་བ་ཡོད་པ་དང་འབྲེལ་བ་ག་འདྲས་ཡོད་པ་དང་འདི་འདྲས་ཀྱི་ཐོག་ལ་ཡ་ཁོང་ཚོས་ཀྱི་ཞིབ་འཇུག་བྱེད་ཡ་དང་འདི་ཞིབ་འཇུག་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་ལོགས་ལ་ཡ་ད་ཅིག་ཕ་མ་སྤུན་ཀྱག་ཡིན་པ་ཡིན་ནའི་རེད། གཉེན་ཚན་དེ་ཚོ་ལ་ཡ་སྡིགས་ར་བསྐུལ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ར་ལ། ཨ་ནི་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་དམིགས་བསལ་གྱི་ད་ལྟ་ཅིག་མཐའ་མཚམས་ཁག་ལ་ཡ་ད་ཅིག་ལྟ་སྲུང་བྱེད་ཡ་དེ་ཨ་ནི་ནམ་རྒྱུན་དང་མ་འདྲ་ཡ་གི་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ད་ཅིག་སྤེལ་ཡོད་རེད། དཔེར་ན་2020ཐམ་པའི་ནང་ལོགས་ལ་ཡ་ད་2023ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ཅིག་ད་འཕགས་བོད་ས་མཚམས་གཅིག་པོ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་སྲུང་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ཅིག་མཐའ་མཚམས་ཀྱི་གྲོང་ཚོ་ཨ་ནི་624ལྷག་བརྒལ་བ་རེད། ད་གྲོང་ཚོ་དེ་ཚོ་གི་ལས་འགན་ཅིག་ག་རེ་རེད་ཞུས་པ་ཡིན་ན་ལྟ་སྲུང་བྱེད་ཡ་གི་ཅིག་ལས་ཀ་ཆགས་བསྡད་ཡོད་རེད། དེ་ཅིག་སྔོན་མ་དང་མ་འདྲ་ཡ་གི་ཨ་ནི་ཅིག་ལྟ་སྲུང་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་པད་མ་མཚོ་ལགས། ད་ང་ཚོ་ཅིག་ད་ནམ་རྒྱུན་རྟག་པར་བཤད་བསྡད་ཡ་ཅིག་ད་ལོ་སྟོང་ཕྲག་མང་པོ་བོད་པའི་སྲོལ་རྒྱུན་གྱི་དེ་འཚོ་བ་སྐྱེལ་བསྡད་མཁན་འབྲོག་པ་དེ་ཚོ་ད་གྲོང་སྡེ་ནང་མར་ཕབ་པ་ནས་ད་ས་ཆ་རྦད་དེ་ཤོར་དགོས་ཡ་དེ་འདྲ་གནས་ཚུལ་མང་པོ་ཅིག་ཡོང་གི་འདུག 2023ལོ་བོད་པ་རོང་བ་མར་ཕབ་པའི་གྲོང་སྡེ་ནང་ཆགས་བཅུག་ནས་རྩྭ་ས་ཤོར་བ་དེ་འདྲ་གི་གནས་ཚུལ་དེ་ཚབས་ཆེ་ཆུང་ག་ཚོད་ཙམ་བྱུང་འདུག་ལོ། ད་དེ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱིར་བཏང་གི་2022ལ་ཆ་བཞག་པ་ཡིན་ན་ཡང་ཅིག་ད་ཅིག་དཔེ་བཞག་ན་ནག་ཆུ་ས་ཁུལ་19ནས་རྦད་དེ་འབྲོག་པ་སྡེབ་གཅིག་ལ་ཡ་ཁྲི་གཉིས་རེ་དེ་འདྲས་ཅིག་མར་གྲོང་ལ་ཕབ་བཞག་དང་། ད་ནང་བཞིན་གྱི་ད་རྒྱ་ནག་གཞུང་འབྲེལ་གྱི་དྲ་ལམ་དེ་ཚོའི་ནང་ལ་ཨ་ནི་འདས་པའི་ལོ་བརྒྱད་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་རང་སྐྱོང་ལྗོངས་19ནང་ནས་རྫོང་ཁག་20དེ་འདྲའི་ནང་ནས་དེ་རྦད་དེ་འབྲོག་པའི་གི་ཁྱིམ་ཚང་ད་ཁྲི་མང་པོ་རྦད་དེ་གྲོང་ལ་ཕབ་པའི་གནས་ཚུལ་ཐོན་པ་རེད། ད་ད་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་འབྲོག་པ་གྲོང་ལ་ཕབ་པའི་གི་ཨ་ནི་ཅིག་གནས་ཚུལ་དེ་ཚོ་ཁ་གསལ་བོ་ཞེ་པོ་ཅིག་རག་མ་སོང་། ད་ཡིན་པ་ཡིན་ན་ཡང་ང་ཚོ་དཔེ་བཞག་པ་ཡིན་ན་ཅིག་རེབ་གོང་ས་ཁུལ་ལ་འདུག་པ་ལ། ཨ་ནི་ཅིག་རེབ་གོང་གླིང་རྒྱ་སྡེ་བ་ཟེར་ཡ་དེའི་གི་ནང་ལོགས་ལ་ཅིག་ཆུ་མཛོད་རྒྱག་གི་ཡིན་ཟེར་ནས་ཨ་ནི་ཅིག་རྦད་དེ་དེའི་གི་རེབ་གོང་རྫོང་ཁོངས་ལ་ཡོད་པའི་གི་ཅིག་སྡེ་བ་བརྒྱད། ད་ལྟ་འཛུགས་སྐྲུན་གྱི་ས་ཁོངས་ལ་ཚུད་བསྡད་པའི་གི་ཨ་ནི་ཅིག་ས་ཆ་ཚང་མ་ཡར་གཞུང་བཞེས་བཏང་གི་ཡིན་ཟེར་ཡ་དང་། ཨ་ནི་དེ་ཚོ་གཞུང་བཞེས་དེ་ཁོ་ཏག་ཏག་ཅིག་ཡར་མ་སྤྲད་པ་ཡིན་ན་ཨ་ནི་ཅིག་ས་སྐྱིན་དེ་ཚོ་སྤྲད་གི་མིན། ཨ་ནི་ཅིག་ཉེས་ཆད་བཏང་གི་ཡིན་ཟེར་ཡ་གི་དེ་འདྲའི་གནས་ཚུལ་བྱུང་བ་རེད་ལ། ད་ག་ནང་བཞིན་གི་ད་ཅིག་འདི་ཚོ་ད་དཔེ་བཞག་པ་ཡིན་ན་བོད་རང་སྐྱོང་ལྗོངས་འཕེལ་རྒྱས་ལྷན་ཁང་ཟེར་ཡ་དེའི་ངོས་ནས་ད་ཅིག་ལོ་ལྔ་ཚན་14པའི་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་ལ་ཡོད་པའི་ཨ་ནི་ཅིག་ཐོན་ཁུངས་ཕུན་སུམ་ཚོགས་པ་དང་ཨ་ནི་ཅིག་མི་འབོར་མང་བའི་ས་ཆ་དེ་ཚོ་ལ་ཡ་ཨ་ནི་ལྕགས་ལམ་གྱི་ད་མ་འདྲ་ལྕགས་ལམ་མ་འདྲ་བ་10ཐམ་པ་རྒྱག་གི་ཡིན་ཟེར་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་སྤེལ་ཡོད་རེད། ད་དེ་ཚོ་ཅིག་ཁ་ཐུག་གི་ལྟ་བསྡད་ན་ལྕགས་ལམ་གཅིག་པོ་འདྲ་ཡིན་པ་མཐོང་གི་རེད། དེ་ཡིན་ན་ད་དེ་ཚོ་ཅིག་འབྲོག་པའི་ས་ཆ་ལ་འཁེལ་གི་ཡོད་རེད། ཨ་ནི་ཞིང་པའི་ས་ཆ་ལ་འཁེལ་གི་ཡོད་རེད། དེ་ཚོ་རང་བཞིན་གྱིས་ད་ཅིག་ང་ཚོ་ཅིག་བོད་མི་གི་ས་ཆ་ཕོག་འགྲོ་ཡག་གི་ཨ་ནི་སྲིད་ཇུས་ཅིག་དང་འཛུགས་སྐྲུན་གྱི་ངོ་བོ་ཅིག་གི་ཐོག་ནས་ཨ་ནི་ང་ཚོ་སོ་སོའི་རང་ས་རང་ཡུལ་ནས་ས་ཆ་དེ་བདག་པོ་རྒྱག་ཡག་གི་ཅིག་རང་དབང་མེད་པ་དེ་འདྲའི་ཅིག་གི་གནས་སྟངས་ཆགས་འགྲོ་གི་ཡོད་རེད་ལ། ད་དེ་ནས་ཚེ་དབང་རྡོ་རྗེ་ལགས། ད་ཅིག་བོད་ཀྱི་ཁོར་ཡུག་ཡིན་པ་ཡིན་ན་གནས་སྟངས་ཅིག་སྡུག་རུ་ཕྱིན་མེད་པ་ཡིན་ན་ཅིག་ད་ཡག་རུ་ཕྱིན་ཡོད་ཀྱི་མ་རེད་བསམ་གི་འདུག་ད་ཅིག་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་ར་འདི་ཚོ་དེ་ནས་ཅིག་རྒྱ་ནག་གཞུང་གི་བོད་ནང་གི་ཁོར་ཡུག་སྲུང་སྐྱོབ་ར་འདི་ཐོག་ཅིག་བཟང་ཕྱོགས་ཀྱི་སྲིད་ཇུས་ར་དེ་འདྲ་གི་ལག་ལེན་བསྟར་གི་འདུག་གས། བོད་ནང་གི་ཁོར་ཡུག་དེ་ད་2023ལོ་འགྱུར་བ་ག་རེ་ཕྱིན་འདུག་ལགས་རེད་ལགས། ད་དེ་འདྲ་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་གི་ད་ནང་ལོགས་ལ་ཡ་ད་བྱེད་དགོས་ཡ་གི་ད་ངེས་པར་དུ་བྱེད་དགོས་ཡ་གི་དོན་ཚན་10ཞིག་བཏོན་ཡོད་རེད། ངེས་པར་དུ་བྱེད་དགོས་ཡ་དོན་ཚན་10འི་ནང་ལོགས་ལ་ཡ་དོན་ཚན་10པ་འདི་ཨ་ནི་ད་བོད་ཀྱི་སྐྱེ་ཁམས་ཁོར་ཡུག་འདི་ལ་ཡ་ཨ་ནི་རྒྱ་ནག་གིས་ད་ཅིག་འཛམ་གླིང་ནང་མིག་དཔེ་ལྟ་འོས་པའི་གི་ཨ་ནི་ཡར་རྒྱས་གཏང་གི་ཡིན་ཞེས་བཤད་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་ འདི་ཁོང་ཚོས་ཀྱི་བཤད་ཡ་དེ་2020་ཐམ་པའི་ལོ་ལ་བཤད་བསྡད་ཡོད་རེད། ཡིན་ནའི་ད་ད་ལྟ་2023་མར་རྫོགས་འགྲོ་གི་ཡོད་རེད། ད་འདས་པའི་གི་ལོ་གསུམ་ནང་ལོགས་ལ་མར་བལྟས་པ་ཡིན་པ་ཡིན་ན་ད་ལྟ་ཁོར་ཡུག་འཛུགས་སྐྲུན་བྱེད་ཀྱི་ཡོད་རེད་ལབ་ཡ་གི་ད་གཙོ་བོ་དེ་ཁོང་ཚོས་ཀྱི་ད་ཅིག་གཞི་འདྲ་བོ་ཅིག་མ་བཟོས་ནས་ཁོང་ཚོས་ཀྱི་འཛུགས་སྐྲུན་རྣམ་གྲངས་མང་པོ་ཞེ་པོ་ཅིག་ད་ལྟ་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་གི་ད་ང་ཚོ་ལ་ཡ་དོགས་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། བོད་ཀྱི་ཨ་ནི་ཁོར་ཡུག་སླར་གསོ་བྱེད་ཀྱི་ཡོད་པ་ཡིན་ན། བོད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་གྱི་ཨ་ནི་ཅིག་འདི་ལ་ཡ་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཨ་ནི་ཅིག་ལག་བསྟར་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་རིང་སང་རྒྱ་ནག་གི་ཨ་ནི་ཅིག་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡ་འཛུགས་སྐྲུན་ཡར་རྒྱས་གཏང་གི་ཡོད་པ་དང་ཨ་ནི་རྒྱ་ནག་རང་གི་ཨ་ནི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་ཁོར་ཡུག་ཡར་རྒྱས་གཏང་གི་ཡོད་རེད། གཏང་ཡག་གི་ཐབས་ཤེས་འདི་གི་ཐོག་ནས་ཨ་ནི་བོད་ཀྱི་ཁོར་ཡུག་ཡར་རྒྱས་འགྲོ་གི་མེད་པ་དེ་གསལ་པོ་གསལ་རྐྱང་རེད་དེ། ཡིན་པ་ཡིན་ནའི་ལས་ཨ་ནི་ཅིག་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་ཁོར་ཡུག་ཨ་ནི་ཅིག་འཛུགས་སྐྲུན་བྱེད་ཡ་དང་ཁོར་ཡུག་ཉར་ཚགས་བྱེད་ཡ་དང་འདིའི་ཐོག་ལ་ཡ་ཤུགས་རྒྱག་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་འབྲོག་པ་གནས་སྤོས་དེ་ཆ་བཞག་པ་ཡིན་པ་ཡིན་ན་འབྲོག་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ཁོར་ཡུག་བདག་པོ་རྒྱག་མཁན་གྱི་ད་ཅིག་རྩ་བའི་ནང་གི་རྩ་བ་དེ་ཆགས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་རྒྱ་ནག་གི་ཅིག་ལས་གཞི་མང་པོ་ཅིག་ལ་ཡ་ཁ་བཏགས་ནས་ཨ་ནི་འབྲོག་པ་ཅིག་གནས་སྤོས་བྱེད་ཡ་གི་ཨ་ནི་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ཡ་ཅིག་རྒྱ་ནག་གི་ཁོར་ཡུག་གི་ད་ཅིག་བོད་ནང་ལོགས་ཁོར་ཡུག་ཡར་རྒྱས་གཏོང་གི་ཡིན་གྱི་མིང་གི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡ་ད་སྤྱི་གླིང་མང་པོ་ཞེ་པོ་ཅིག་ཨ་ནི་རྒྱབ་ཡག་གི་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་པ་ཡོད་རེད། སྤྱི་གླིང་དེ་ཚོ་ཨ་ནི་རྒྱ་ད་ལྟ་ད་ལས་གཞི་དེ་ཚོ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡོད་དུས་ཙམ་པ་ལ་ད་འདི་ཡག་པོ་ཡོང་གི་རེད་ཡག་པོ་ཡོང་གི་མ་རེད་ཟེར་ནས་ཕྱོགས་བསྡོམས་རྒྱག་ཡ་འདི་ད་ལྟ་ཅིག་ཏོག་ཙམ་སྔ་དྲགས་ར་བསམ་གྱི་འདུག་ར། ཡིན་པ་ཡིན་ནའི་ལས་ད་ལྟ་གི་བྱེད་སྟངས་བལྟས་པ་ཡིན་པ་ཡིན་ན། སྤྱི་གླིང་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་ནག་གི་ཨ་ནི་བདེ་སྲུང་དང་འཐབ་ཇུས་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ཅིག་སྤྱི་གླིང་འདུག་ཟེར་ནས་ཡང་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱག་གི་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་སྤྱི་གླིང་དེ་ཚོ་བེད་སྤྱོད་བཏང་བ་ཡིན་པ་ཡིན་ན་དེ་ཚོ་གི་ཨ་ནི་ཅིག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་ཡ་ཨ་ནི་ག་ཚོད་ཚོད་ཀྱི་ཕན་ཐོགས་ཀྱི་ཡོད་རེད་ཞུ་བ་ཡིན་ན་འདི་ཨ་ནི་ཅིག་ང་ཚོས་ཚོད་དཔག་ཅིག་བཀག་ཡ་བྱེད་ཐུབ་ཡ་གི་ཅིག་བྱེད་མ་ཐུབ་ཡ་ད་ཅིག་གནས་སྟངས་དེ་འདྲས་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི། བསམ་བློ་གཅིག་བཏང་ཡ་བྱེད་ཀྱི་འདུག་གཉིས་པ་འདི་ལ་ཡ་ད་ཅིག་བོད་ཀྱི་ཆུ་བོ་དེ་ཚོ་རང་བཞིན་གྱི་ཁོ་རང་ཅིག་རང་བཞིན་གྱི་ཐོག་ནས་ཨ་ནི་ཅིག་རྒྱུག་བསྡད་དགོས་ཡོད་རེད། ཡིན་ནའི་ཆུ་བོ་དེ་ཚོའི་ཁ་ལ་ཡ་ཆུ་རགས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བརྒྱབ་ཡོད་དུས་ཙམ་པ་ལ་ཡ་ཆུ་རགས་མང་པོ་ཞེ་པོ་ཅིག་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ཀྱི་ཁོར་ཡུག་གི་ཨ་ནི་ཅིག་འགྱུར་ལྡོག་རེད། ད་ག་ནང་བཞིན་གྱི་བོད་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡ་དོ་ཕོག་འགྲོ་ཡ་དང་འདི་འདྲས་ཀྱི་གནས་སྟངས་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ད་རྒྱ་ནག་གིས་བཤད་བསྡད་པ་དང་ཨ་ནི་དངོས་སུ་བོད་ནང་ལོགས་ལ་ཡ་ཁོར་ཡུག་གི་གནད་དོན་ཉེ་བའི་ཆར་ལ་ཡ་རྒྱ་ནག་རེད། ད་ག་ནང་བཞིན་བོད་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་ཅིག་ད་ལྟ་བར་དུ་བྱུང་མ་མྱོང་ཡ་གི་ཅིག་བྱུང་བའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། དེ་ཚོ་ཚང་མ་ལ་བརྡ་ལན་ག་རེ་སྤྲད་དགོས་རེད་ཞུས་པ་ཡིན་པ་ཡིན་ན། ལགས་སོ། ཚེ་དབང་རྡོ་རྗེ་ལགས། རྒྱ་ནག་གིས་བཤད་བསྡད་པ་དང་། ད་ང་ཚོ་དེ་རིང་འདི་ཅིག་གནད་དོན་མང་པོ་ཅིག་འདུག་ར། ང་ཚོ་ད་སྐབས་སུ་བབ་པའི་ལས་རིམ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཉམས་ཞིབ་པ་ལྕེ་ཆུང་ཚེ་དབང་རྡོ་རྗེ་ལགས་དང་བོད་ཀྱི་དུས་བབ་ཚགས་པར་ཁང་གི་རྩོམ་སྒྲིག་པ་པད་མ་མཚོ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།